རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་7དང་། ཕྱི་ལོ་2025ལོའི་ཟླ་བ་11པའི་ཚེས་27རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་སམ་དང་ཨུ་ཏར་པར་དེཤ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པའི་སྐོར་དང་། པྲག་ཏུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐོག་བོད་མི་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་པ་བསྐྱར་ནན་གནང་བའི་སྐོར། དྲུང་འཕར་དོན་གྲུབ་རྒྱལ་པོ་ལགས་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་འཛིན་རིམ་10པའི་སྤྱི་ཚོགས་ཚན་རིག་སློབ་དེབ་དང་འཛིན་རིམ་དང་པོའི་ཨང་རྩིས་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ཉིན་ཕྱི་ཚེས་25རེས་གཟའ་མིག་དམར་ཉིན་ཡུ་པི་མངའ་སྡེའི་ལག་ནའུ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་SR Group of Institution ཞེས་པའི་མཐོ་སློབ་ཏུ་ཆེད་ཕེབས་ཀྱིས་དགེ་སློབ་ཁྱོན་250ལྷག་ལ་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་ལ་གསུང་བཤད་དང་སྦྲགས། ཐེངས་འདིའི་ཨ་སམ་དང་ཡུ་པི་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། Yes, you want to say something? དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མཐོ་སློབ་ཀྱི་དགེ་སློབ་རྣམས་ལ་ས་ཁམས་ཆབ་སྲིད་ཀྱི་ཐོག་ནས་བོད་མཐོ་སྒང་གི་གལ་གནད་དང་། ཨེ་ཤི་ཡའི་ཆུ་མཛོད་དང་འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་ཀྱི་ཁོར་ཡུག་གི་གལ་གནད། དེ་བཞིན་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གནད་འགག་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ལ་ལྟ་སྲུང་དམ་དྲག་དང་། གྲྭ་བཙུན་རྣམས་དགོན་པ་ནས་ཕྱིར་འབུད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ཀྱི་ངོས་འཛིན་ལ་ཐེ་བྱུས་སོགས་རྒྱ་ནག་གཞུང་གིས་ཆོས་དད་རང་དབང་ལ་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་ཐེར་འདོན་ཡང་གནང་ཡོད་པ་རེད། So that is the level of control. If the monks and nuns have to go out of their territory, they need at least four, five different permits. The curriculum of the Buddhist studies are being set up by communist government that does not believe in any religion. Management of the monasteries and nunneries have been taken over by multiple security agencies. There are multiple security agencies in China and in Tibet. So now they want to be responsible for recognizing the reincarnated lamas. You know, so that's the level China is. And this is aimed at the 15th Dalai Lama. They are not bothered about the living 14th Dalai Lama here in India. They are more bothered about the yet to come 15th, because they know that if they can control the 15th Dalai Lama, then they can control Tibet and Tibetan people. དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་། རྒྱ་གར་གཞུང་མང་གཉིས་ཀྱི་མཐུན་འགྱུར་རྒྱབ་སྐྱོར་འོག་བཙན་བྱོལ་དུ་བོད་མིའི་འཚོ་བ་བསྐྱར་སྐྲུན་དང་ཆ་ལག་ཡོངས་སུ་ཚང་བའི་དམངས་གཙོའི་སྒྲིག་འཛུགས་ཐོག་ལ་བསྐྱོད་བཞིན་ཡོད་པ་གསལ་སྟོན་གྱིས། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་འགྲེལ་བརྗོད་ཀྱང་གནང་ཡོད་པ་རེད། འདི་དང་སྦྲགས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་སམ་མངའ་སྡེའི་གོ་ཧ་ཊི་དང་ཡུ་པི་མངའ་སྡེའི་ལག་ནོའུ་ནང་གི་གཙུག་ལག་སློབ་གཉེར་ཁང་དང་མཐོ་སློབ་ཁག་ཏུ་བོད་དོན་གོ་རྟོགས་ཀྱི་ལས་རིམ་དེ་བཞིན་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཞུ་སྐུལ་གནང་དོན་བཞིན། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་ཉེ་ལམ་ཟླ་བ་འདིའི་ཚེས་12དང་13པར་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པའི་བསྒྲགས་གཏམ་ནང་། བོད་མི་རྣམས་ལ་ཕྱི་ནས་ཐེ་བྱུས་མེད་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་པ་བསྐྱར་ནན་གནང་འདུག། དེ་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཕོ་བྲང་དུ་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པ་དེ་སྐོང་ཚོགས་དང་འབྲེལ། རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རོ་བར་རེ་ཧག་མཆོག་གིས་ལྷན་ཚོགས་ཀྱི་བསྒྲགས་གཏམ་སྤེལ་བའི་ནང་། དགུང་གྲངས་90ལ་ཕེབས་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་འབྲེལ། བོད་མི་རྣམས་ལ་ཕྱིའི་སྲིད་གཞུང་ནས་ཐེ་བྱུས་མེད་པར་སྐུ་ཡི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་ཅེས་ཚོགས་བཅར་བ་ཐུན་མོང་གིས་བསྒྲགས་གཏམ་སྤེལ་གནང་འདུག། གཞི་རྩའི་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཞུས་པའི་བརྗོད་གཞིའི་ཐོག་གི་ཚོགས་ཐུན་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བཞུགས་ཀྱིས། རྒྱ་ནག་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པའི་སྐོར་དང་འབྲེལ། རྒྱ་ནག་གཞུང་གིས་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་ཀྱིས་བོད་མིའི་སྟེང་དབང་བསྒྱུར་བྱ་རྒྱུའི་ངན་བྱུས་འདིང་གི་ཡོད་པ་གསལ་སྟོན་དང་། དེ་དོན་ལྷན་ཚོགས་ནས་བསྒྲགས་གཏམ་སྤེལ་གནང་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། དྲུང་འཕར་དོན་གྲུབ་རྒྱལ་པོ་ལགས་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ འདུག། དེ་ཡང་བཀའ་དྲུང་ཡིག་ཚང་ནས་ཁ་སང་ཕྱི་ཟླ་11པའི་ཚེས་26ཉིན་འཁོད་གསལ་བསྒྲགས་སྤེལ་བའི་ནང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19པའི་ནང་གསེས་དང་པོའི་དགོངས་དོན། ཕྱི་རྒྱལ་ཁག་ཏུ་སྐུ་ཚབ་དོན་གཅོད་རྣམས་སྲིད་སྐྱོང་དང་བཀའ་བློན་ཚང་འཛོམས་ཞིབ་གྲོས་དྲག་འདེམས་ཀྱིས་བཀའ་ཤག་ནས་བསྐོ་འཛུགས་གནང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་གསལ་བ་ལྟར། ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་འཕར་དོན་གྲུབ་རྒྱལ་པོ་ལགས་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བསྩལ་དོན་ལྟར། ཡིག་ཆ་གྲུབ་མཚམས་ལས་ཁུར་འགོ་འཛུགས་གནང་རྒྱུ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ཉེ་ལམ་ཕྱི་ཟླ་11པའི་ཚེས་17ནས་21བར་ཉིན་གྲངས་ལྔའི་རིང་ལ་གཞི་རིམ་གོང་མའི་འཛིན་རིམ་10པའི་སྤྱི་ཚོགས་ཚན་རིག་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་བསྐོང་ཚོགས་གནང་འདུག། དེ་ཡང་འཛིན་རིམ་10པའི་སློབ་དེབ་ཀྱི་བསླབ་གཞིའི་རྩ་འཛིན་དང་དཀར་ཆག་བཟོ་སྒྲིག་གི་ཚོགས་འདུ་གཞིར་བཟུང་། སློབ་དེབ་རྩོམ་སྒྲིག་པ་པ་སངས་ཚེ་རིང་ལགས་ཀྱིས་རགས་ཟིན་རྩོམ་སྒྲིག་ཡོངས་སུ་གྲུབ་སྟེ་མཐའ་མའི་གཏན་འབེབས་ཀྱི་ཚོགས་འདུ་ཚོགས་གནང་ཡོད་པ་རེད། ཐེངས་འདིའི་བསྐྱར་ཞིབ་ཚོགས་འདུའི་ཐོག་ལ་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས་དང་། སློབ་དེབ་རྩོམ་སྒྲིག་པ་པ་སངས་ཚེ་རིང་ལགས། གཞི་རིམ་གོང་མའི་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཀུན་དགའ་ལགས་དང་། རྡ་ས་བོད་ཁྱིམ་གྱི་སྤྱི་ཚོགས་ཚན་རིག་དགེ་རྒན་བསྟན་འཛིན་དབང་ཕྱུག་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་བསྟན་འཛིན་དབྱངས་སྐྱིད་ལགས། ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་དབྱངས་སྒྲོན་བཀྲ་ཤིས་ལགས། རཱཇ་པུར་བོད་ཁྱིམ་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་བློ་བཟང་དོན་གྲུབ་ལགས་བཅས་ལྷན་འཛོམས་ཀྱིས་སློབ་དེབ་ཀྱི་ནང་དོན་དང་པར་རིས་ཁག་སློབ་མའི་གནས་ཚད་དང་མཐུན་མིན་གོ་བསྡུར་སྦྱང་བཤད་ཀྱིས་མཐའ་མའི་གཏན་འབེབས་དེ་གནང་འདུག། ཕྱོགས་མཚུངས་ཟླ་བ་འདིའི་ཚེས་18ནས་21བར་ཉིན་གྲངས་བཞིའི་རིང་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་ནང་དུ་གཞི་རིམ་འོག་མའི་འཛིན་རིམ་དང་པོའི་ཨང་རྩིས་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་དེ་སྐོང་ཚོགས་ཀྱང་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་ཨང་རྩིས་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་ཤེས་རིག་ལས་ཁུངས་ཀྱི་ཕ་ཡུལ་རྩོམ་སྒྲིག་པ་ངག་དབང་བསྟན་འཛིན་ལགས་དང་། ཤེས་ཡོན་ཚན་པའི་ལས་བྱེད་བདེ་སྐྱིད་དཔལ་མོ་ལགས། ཨང་རྩིས་སློབ་དེབ་རྩོམ་སྒྲིག་པ་བསྟན་འཛིན་ཚེ་དཔལ་ལགས་དང་། རྡ་སྟེང་བོད་ཁྱིམ་གྱི་ཨང་རྩིས་རྒྱུས་སྟོན་པ་བསོད་ནམས་རྒྱལ་པོ་ལགས་དང་རྒྱུས་སྟོན་པ་ཟུར་པ་འཕྲིན་ལས་དཔལ་མོ་ལགས། ཅོན་ཏ་ར་བོད་ཁྱིམ་གྱི་ཨང་རྩིས་དགེ་རྒན་བསོད་ནམས་ཆོས་སྒྲོན་ལགས། སིམ་ལ་སམ་བྷོ་ཊ་སློབ་གྲྭའི་སློབ་སྤྱིའི་ལས་ཚབ་པད་མ་རྒྱལ་མཚན་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་ཨང་རྩིས་དགེ་རྒན་བསྟན་འཛིན་མཚོ་རྒྱལ་ལགས་དང་ཚེ་རིང་མཚམས་གཅོད་ལགས། མ་སུ་རི་བོད་ཁྱིམ་གྱི་ཨང་རྩིས་དགེ་རྒན་བདེ་སྐྱིད་ཆོས་སྒྲོན་ལགས་བཅས་ལྷན་འཛོམས་ཀྱིས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་འདི་ལོའི་སྤྱི་ཟླ་4པའི་ནང་ལ་བསྐྱར་ཞིབ་དང་གཏན་འབེབས་གནང་བའི་གཞི་རིམ་འོག་མའི་ཨང་རྩིས་ཀྱི་བསླབ་གཞིའི་རྩ་འཛིན་གཞིར་བཟུང་བསྒྱུར་སྒྲིག་གནང་བའི་འཛིན་རིམ་དང་པོའི་ཨང་རྩིས་སློབ་དེབ་རགས་ཟིན་ལ་གོ་བསྡུར་སྦྱང་བཤད་ཀྱིས་གཏན་འབེབས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།